དེ་དུས་འོ་འདི་ཁག་ཏི་ཁག་ཏི་འདྲ་བོ་ཡོད་རེད་ང་ཚོ། ད་འདི་སྐབས་སུ་ཡང་དངོས་གནས་རིང་རིང་འདྲ་བོ་མཐོང་གི་རེད། ཡིན་ན་ཡང་འདི་མ་རེད། ངས་འདི་ཡ་ཤིང་སྡོང་གི་རྡོ་སྐྱེས་ལབ་དགོས་རེད། རྡོ་སྒང་ལ་ཤིང་སྡོང་སྐྱེས་ལབ་དགོས་རེད་ད། བཀྲ་ཤིས་བདེ་ལེགས། ཉིན་དུ་སུ་མ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་ཚོ་ག་པར་འགྲོ་གི་ཡོད་ལབ་ན། ག་པར་འགྲོ་གི་ཡོད། ང་ཚོ་ག་འདྲ་སེ་རི་སྒང་གི་ཚལ་བྱེད་ཡ་འོ་ལ། ང་ཚོ་ག་ལ་གི་རེད་དེ་ལ་རྒྱ་གར་གྱི་ནི་ལིང་རི་ལ་གི་ད་འོ་འདི་སེ་ག་འགྲོ་གི་ཡོད་དེ། སྙིང་རྗེ་པོ་འདུག་ད་ད། ང་ཚོ་ད་ད་ས་ཆ་དང་གནམ་གཤིས་བཅས་པ་ཅིག་དཔེ་སྙིང་རྗེ་པོ་འདུག་ད། ད་དེ་ལ་སླེབས་དེ་ད་ས་ཆ་འདི་ག་པར་རེད་ལབ་ན། དྷ་རམ་ཀོ་འགྲོ་ས་དེ་ལ་རེད། འགྲོ་དགོས་རེད་དེ། གང་ནས་འགྲོ་ཐུབ་མི་འདུག་ར། ཡིན་ན་ཡང་། ད་ད་ང་འདི་ལ་ནང་ལ་འཛུལ་བ་དང་ག་རེ་རག་སོང་། इसको बोलते हैं हम लोग लिंगरी। ཡ་འདི་འདི་རི་ཚལ་ར། འདི་ལ་འདུག་ད། དེ། ངོ་མ་ང་ར་ཐ་མ་ཅིག་འདི་ཁྱེར་འདུག་ད་ལ་འདྲ། རྣམ་པ་ཚོ་མི་བརྙན་ཐུང་སུ་ཡིན་ན་འགྲིག་གི་འདི། འདི་ང་ཚོ་ཡི་ར། ལིང་རི་མ་རེད་ཤག་འདི་འདི། ང་ཚོའི་སྐད་ལ་ག་ལབ་ཀྱི་རེད་འདི། རྟ་རྟ་ལབ་ཀྱི་རེད་བསམ་སོང་། ཨ་ཀྱེ་མཐོང་སོང་ད། ང་ལིང་རི་ག་ར་འདུག་ག་པར་འདུག་ལབ་ན། ཨོ་ཀེ། ཨོ་ཀེ་དེ་ལ་འདུག་ད། དེ། མ་དེ་ལ་འདུག་དངོས་གནས་ད། ཨོ་ཡེ་ཀེ། ཡག་པོ་བསྟན་གོ་ལོ། ངས་བསྟན་གོ། དེ་ལིང་རི། དེ། ཆུང་ཆུང་ཅིག་རེད་ཤག་དེ་བེ་བི་རེད་ཤག་བེ་བི་ལིང་རི། དེ། ཨ་ཙ་ཟབ་ཏུ། ད་དེ་ག་སེ་རག་སོང་། ང་དེ་ནང་ལ་འཛུལ་བ་དང་། ངའི་རོགས་པ་ཅིག་རག་སོང་ར། དེ་ནང་ལིང་རི་མང་པོ་རག་གི་རེད་ལབ་སོང་། ང་ཚོ་སྐད་ལ་ག་ལེར་སྐྱོང་ད། བོད་སྐད་ནང་ག་ལ་རི་ཚལ་འདྲ་ན་ཅིག་ལབ་ཀྱི་འདུག་འོ་འདི། ལམ་ཁ་འདི་པས། ཤི་ན་འགྲོ་དགོས་ཤག་ད་ད། དེ་རེད། ང་ཚོ་གི་ལིང་རི་ལབ་ན་ད་མོན་སྐད་ནས་སྐྱོང་ད་ལབ་ན། བོད་སྐད་ནས་རི་ཚལ་ལབ་ཀྱི་ཡིན། ཨོ་དུ་ཡ། हम लोग जाते हैं यहाँ से। བརྙན་ཐུང་བཟོ་བསྡད་ཤག་ང་འགྲོ་མ་ནི། དེ་བ་ལ་འགྲོ་ཨ་ནི། ང་འགྲོ་མ་ངེས་དེ། ངའི་རེད་ལ་ཡིན་ར། འདི་དེ་རི་ཚལ་དེ་རེད། ཟ་ཡ་དེ་རེད་ལ་ཡིན་པ། རྒྱ་གར་གཅིག་ལ་སྐད་ཆ་དྲིས། རྒྱ་གར་དེ་ལ་ཨ་ནི་ཟ་ན་འགྲིག་གི་རེད་ལ་ཡིན་པ། དེ་ཟ་ན་འགྲིག་གི་རེད་ལ་ཟེར། ཡིན་ན་ཡང་ད་བྲོ་བ་དེ་ག་འདྲ་འགྲོ་འདུག་ལ་ནི་ར། ཁག་ཏི་ཁག་ཏི་འགྲོ་ཡོད། གཙང་མ་བྱས་ནས་ཟ། བཟོས་ཚར་དང་ང་ཚོ་ཟ་ཆོག་ཆོག་བྱས་ནས་དཔེ་བྲོ་བ་ཆེན་པོ་བྱས་བཟོས་ཚར་ར། ཨ་ནི་ཟ་ཡིན་པ། ཟ་ན་ད་ཡིན་པ། ཁག་ཏི་ཁག་ཏི་ཚང་མ་གཡུག་བཞག་ཡིན་པ། དེ་ཨ་ཅག་ལ་སྐད་ཆ་དྲིས་པ། འདི་མ་རེད་ལ་སུ་ཡ་ལིང་རི། ད་ད་ལོ་ད་ང་ཡག་པོ་ཆགས་དགོས་ཀྱི་ཡོད་དེ། དེ་དེ་དངོས་གནས་བྱས་ན་ལིང་རི་རེད། དེ། དེ་བ་ལ་ཡོད་ས་རེད་ད། དེ་འདྲ་ལིང་རི་འདྲ་བོ་མཐོང་གི་རེད་ར། དེ་རི་ཚལ་འདྲ་བོ་མཐོང་གི་རེད། ཡིན་ན་རི་ཚལ་མ་རེད་དེ་ར། དེ་ཟ་ན་ར་ཁག་ཏི་ཁག་ཏི་འདྲ་བོ། འོ་དེ་དེ་ཁག་ཏི་ཁག་ཏི་འདྲ་བོ་ཡོད་རེད་ང་ཚོ། ད་དེ་སྐབས་སུ་ཡང་དངོས་གནས་ལིང་རི་འདྲ་བོ་མཐོང་གི་རེད། ཡིན་ན་ཡང་དེ་མ་རེད། དེ་ལ་དེ་ལ་འདུག་འོ་འདི་རེད། ལིང་རི་དངོས་གནས་དེ་འདི་རེད། དེ་ལ་འདུག་དེ་ཡང་རེད་ར། ཡིན་ན་འདི་རྒན་གོག་ཆགས་ཚར། མོ་རང་ཉིད་ལ་ར་ཡིན་ས་མ་ར་ག་ལབ་ཀྱི་འདུག་ལབ་ན། གལ་སྲིད་ད་བརྙན་ཐུང་དེ་འདྲ་བཟོ་བ་བྱས་ན་མེད་པ་ཡིན་ན་ངོ་ཚ་ཡ་དེ་འདྲ་ཆགས་ཀྱི་རེད་ས། ད་ང་དངོས་གནས་ངོ་ཚ་ཆགས་ཀྱི་མ་རེད། ག་ཅི་ན་བས། ད་ད་ལོ་ད་ང་འདི་ཧ་གོ་ཚར་རེད། འདི་རི་ཚལ་ག་ནས་ཡིན་པ་ནི་ཟ་ཡ་འདི་ག་རེད་མ་རེད། ཟ་ཡ་མེད་པ་འདི་ག་ནས་རེད། དེ་འདི་ལ། དེ་འདུག་ཨ། དེ་ལ། ཆུ་ནང་ལ་འདུག་ཝེ། ཡ་ང་ལ་འདི་ག་སེ་རག་སོང་། དེ་དྲི་མ་ཁོ་རང་ཁ་ཁ་ཡོད་རེད་ད། ཁོ་རང་ཚོ་དེ་ད་ང་ལ་ག་ལབ་ཀྱི་འདུག་ཁོ་རང་ཚོ་ངོ་ཤེས་ཀྱི་མ་རེད་ལ། ཞབས་འདྲེན་བྱེད་ཀྱི་རེད་ལ་ཟེར་ཡ། དེ་མ་རེད། ད་ད་ལོ་ད་ང་ཡག་པོ་ཅན་ཧ་གོ་གི། དེ་ད་དེ་ལ་ཡོད་འདུག་ར། དེ་ང་ཚོ་རི་ཚལ་དེ་འདི་ག་སེ་རག་སོང་། ཡིན་ན་ཞེ་དྲག་མང་པོ་སྐྱེས་མི་འདུག་ད་ད། དེ་བ་མང་པོ་རག་སོང་། ད་ལྟ་བེག་ལ་ལ་ཤོང་གི་འདུག་དེ་དེ་ག་མང་པོ་རག་སོང་། ཨ་ནི་དེ་མི་གཅིག་ལ་ད་ཏག་ཏག་ཡོད་ས་རེད། ད་འོ་ལེ་དེ་ཇི་ལ་ནང་ལ་ཡོད་ར། ཇི་ལ་ནང་ལ་དེ་ཁང་ཁང་ཡོད་རེད་ད། ད་ད་ད་དེ་ཁང་དུ་ཁང་ཡོད་རེད་ད་བས། ལ་ག་རེ་ཡོད་རེད་ལབ་ན་དཀའ་ངལ་དེ་ཐབ་རེད། གེས་མེད་པ་དཔེ་དཀའ་ལས་ཡོད་ར། ཡིན་དུས་སྐབས་ལ་རྣམ་པ་ཚོ་ལ་ཨ་ནི་ཤིང་མེ་བཏང་དགོས་ཡོད་ན་དཔེ་དཀའ་ལས་དགོས་ཡོད་ན་ད་ལྟ་དེ་ལ་ཤིང་དཔེ་ཆེན་པོ་ཞིག་འདུག་ར། ང་སྟེང་འོག་ལ་རྒྱབ་ཀྱི་ཤིང་ཆེན་པོ་ཞིག་ཉར་བསྡད་ཤག་རྣམ་པ་ཚོ་ག་རེ་ཐབ་མེད་པ་དཀའ་ལས་ཡོད་ན་ཤིང་མེ་བཏང་དགོས་ཡོད་ན་དེ་ལ་ཤིང་དཔེ་མང་པོ་འདུག་ད་ད་དེ་ཆེན་པོ་ཞིག་འདུག་འགྲོ་གི་ཡོད་ཞུ་ཡོད་ན། ད་ལྟ་ང་ཚོ་ཕ་གི་ལ་རྡ་རམ་སྐོར་འདི་ནས་ཡང་འགྲོ་གི་ཡོད། དངོས་གནས་ཅང་དེ་རིང་འཆར་གཞི་དེ་འདྲ་ཡོད་མ་རེད། ད་ང་ཚོ་འཆར་གཞི་ག་རེ་རེད་ལབ་ན་ཕ་གི་ན་དིན་ལ་འགྲོ། ཨ་ནི་འཆམ་འཆམ་འགྲོ་དགོས་བསམ་སོང་། ག་རེ་བྱས་ན་ཡིན་ན་ཡང་འགྲོ་ཐུབ་མ་སོང་། ག་རེ་བྱས་ན་ད་ང་ཚོ་དེ་ཉིན་ཐོག་དེ་ཁྱད་མི་འདུག་རྡ་རམ་ས་ལའི་གནམ་གཤིས་དེ་འགྱུར་བ་ཆགས་ཆོག་ཆོག་དང་འགྱུར་བ་འགྲོ་ཆོག་ཆོག་དེ་འདྲ་བྱེད་ར། འོ་དེ་བྱས་ཙང་གལ་སྲིད་ཆར་པ་བབས་པ་བྱས་ན་ང་ཚོ་ལ་ཉིན་ཐོག་ཡོད་མ་རེད། འོ་དེ་བྱས་ཙང་རྡ་རམ་སྐོར་འདི་ནས་ཡང་འགྲོ། བག་སུན་འདི་ནས་ཡང་ཡོང་ཡིན་བསམ་སོང་། ད། ངས་དེ་ཡ་ཤིང་སྡོང་གི་རྡོ་སྐྱེས་ལབ་དགོས་རེད། རྡོ་སྒང་ལ་ཤིང་སྡོང་སྐྱེས་ལབ་དགོས་རེད་ད། དེ་ཙ་ཞིག་ང་རང་ད་ཅི་ཡོད་ད་བས། རྣམ་པ་ཚོ་ད་མེ་ཤིང་མེ་བཏང་ཡིན་ན་ད་ཤིང་དེ་འདྲ་ཆེན་པོ་ཟ་འདུག་ད་ད་དེ་ལ། ལོ་ཀེ་ཤན་འདི་ང་ཚོ་རྡ་རམ་ས་རྡ་རམ་ས་རྡ་རམ་སྐོར་ལ་རེད། མེག་ལོར་གངས་ཅན་རྡ་རམ་སྐོར་ལ་ཨེ་མ་བུ་འདུག་ལ་ཆ། གྲང་མོ་གཏོང་ཡ་རེད། གྲང་མོ་ཉོ་ཡིན་ད། ཚའོ་སི་སི་ད་ཡ་དེ་ནས་ཡ་ལེ་ཆི་ད། ཚའོ་སི་སི། ང་འདྲ་མ། རག་གི་འདུག་ལབ་ན་པེང་ཏེ་མོ་ཡང་རག་གི་འདུག་རི་སི་ཡང་རག་གི་འདུག་པེང་ཏེ་མོ་ལ་འདུག་ལབ་ན་ང་ཚོ་གི་ཕ་ཡུལ་ལ་ནི་ས་ཡ་ཆི་ཡོད། ཀྱི་མོ་ལ་ཡ། ཨ་ལ་ཡ་ཕྱི་རྒྱལ་ནང་བཞིན་ཕྱི་རྒྱལ་ནང་བཞིན་ཇ་མོ་ཇ་མོ། ཕྱི་རྒྱལ་གྱི་འདི་འདི་ནང་མི་འདི་ནང་བཞིན། ཨོ། འདི་མ་རེད། གནམ་དེ་སྐད་རྒྱག་གི་འདུག་ཆེ་ད་ད་ཞིག་ནང་ས་ཡ་ཆ་ཆ། ཨ་པོ་ཀ་ཀྱང་། རོམ་རོམ་བ་བུ། རོམ་རོམ་བ་བུ། ཊེག་ནོ་ལོ་ཇི། I am negative Tibetan. अरे, native Tibetan sound. ཨ་ནི། པ་ནི་ནི་མ་མ་ཡོད། ཀྱི་མ་གང་འགྲོ། འགྲོ། ཡོད་རེད་དེ། རོམ་རོམ་བ་བུ། ད་ང་ཚོ་ག་པར་སླེབས་རེད་ལབ་ན་ར། པེང་ཏེ་མོ་ས་ག་སླེབས་ཡིན། པེང་ཏེ་མོ་དེ་ཁེ། དེ་དེ་ང་ཚོ་པེང་ཏེ་མོ། ཧི་རོ་ཧི་རོ། ད་ད་དེ་ན་ནི་པེང་ཏེ་མོ། དེ་ཚང་པེང་ཏེ་མོ་ར་ཁྱེད་གཉིས་འགྲོ། ཁྱེད་རང་ང་ཚོ་ཡིན་དུ་ཟེར་ལོ། པེ་ཁོ་ཡོད་མ་རེད། ཁྱོད་མེད། ཡིན་མེད་ཆག་པོ་ཆག་པོ་པོ་དོ་ས། ཨ་ས། ཨ་ས་ཨ་ས་ཆག་པོ་ཆག་པོ་པོ་དོ་ས། སྣུམ་ཤིང་ནག་པོ་ནག་རྐྱང་ཆ་ཤ། ཆ་བ་རྒྱག་ན་ཡང་སོང་ངོ་ཅེ། མགྱོགས་པོ་མགྱོགས་པོ་བྱས་ཆ་བ་བཏང་ས་རེད་ལས་ཡང་ནམ། དེ་རེད་ང་ཚོ་ཡི་ག་རེ་པེང་ཏེ་མོ། ཝའོ། ཡིན་ན་ད་ད་མི་ལ། འདི་དེ་ག་རེ་ཡག་རེད་ཡག་པོ་ཡོད་ལ་ར། མོག་མོག་ཟ་ན་ཟ་ན་ཡག་པོ་ཡོད་རེད་ནི། འདི་ཚེ་ཚེ་ཟ་ན་དཔེ་ཡག་པོ་ཡོད། ཨ་མ་མོ་ཀྱི་ལ་ག་རེ་པེང་ཏེ་མོ་ལ། ད་ང་ཚོ་ལ་ད་པེང་ཏེ་མོ་འདི་ནི་མང་པོ་རག་སོང་ད། དེ་རིང་མོག་མོག་ཟ་ཡ་ཟ་ཡ་རག་ས་རེད། འདི་སྒང་ལ་ཚལ་ཟོས་ན་ཟ་ཡ་རག་ས་རེད། འདི་ས་འདི་གཙང་མ་རེད་ཤག་ར། ཞིང་ཁ་རེད་ཤག་མི་ཁ་ཤས་ཀྱིས། ང་གཉིས་འགྲོ་ཚར་ཤག་ང་ལ་དེ་ག་སེ་མང་པོ་བཞག་ནས་འདི་ང་ཚོ་འགྲོ་ཡ་ཡིན་ད། དེ་དཔེ་མང་པོ་རག་སོང་། དེ་རིང་ད་ང་ཚོ་དངོས་གནས་བྱས་ན་ག་རེ་རི་ཚལ་དེ་ཚ་ག་ལེན་པ་འདི་ཡང་ཡོད་རེད་ལ་ཧ་གོ་སོང་ཡ། འདི་ང་ཚོ་རྡ་རམ་གོ་ལ་ཡིན། རྡ་རམ་གོ་ལ་ཡོད་རེད། རྣམ་པ་ཚོ་དེ་ཟ་ན་དཔེ་ཞིམ་པོ་ཡོད་རེད་ད། ད་བོད་སྐད་ཐོག་ནས་ག་རེ་ལབ་ཀྱི་ན་གང་ཆགས་མོ་རེད། ལམ་ཁ་ང་རེད་ཤི་ད། དེ་ནས་འགྲོ་རེད་ཤི། མི་ལ་མི་མང་འདུག་ད། मेरे को मत दिखाना। इनसे समुद्र आना है ना। ऐसा छोड़ो नहीं हो। ང་ཚོ་ག་པར་སླེབས་རེད་ལབ་ན་འདི་འདི་རེད། གྲོ་དང་ནས། ད་བི་ཌིའོ་སླེབས་ཚར་སོང་ད་བས་ཀྱི། ཏོར་སི་ལན། ཏོར་སི་ལན་སླེབས་ཚར་སོང་ཀྱི། ད་དེ་དཔེ་སྙིང་རྗེ་པོ་མཐོང་གི་འདུག་མི་འདུག་ཟ་ཡ། ཟ་ཡ་མར་དེ་ག་སོང་གི་ར་ཡ། དཔེ་སེམས་སྐྱིད་པོ་འདུག་ལ་ཅ། ཨོ་དཔེ་འདི་མོ་སུ་གོ་དེ་ད་དེ་ལ། དཔེ་གོང་ཆེན་མོ་གོང་ཆེན་མོ་སུ་གོང་ཆུང་ཆུང་ཅན་བཏང་ཡས་ད། སྒོར་མོ་10་10་ལ། སྒོར་མོ་10་10་ལ་ད་ག་སུ་ཡོད་རེད་ད་དེ་ནི་མང་པོ། དེ་ལ་སང་ངེ་ཞིག་བཞག་ཤག་ད། སང་ངེ་སྐུ་འདྲ་ཆེ། ཉེ་གེ་སུ་ཡ་ཤོ་ཤོ་ཤོ། དེ་ལ་ད། སྒོར་མོ་10་10་ལ་ཡིན་ལ། ད་པ་ཡིན་ལ། ད་དེ་ལ་ང་ཚོ་འདམ་ན་ཁྱེར་རེད་ད་དེ་ལ་ཡ་དེ་ཡང་། ཨོའི། ཨོའི། ཕོག་མེག་ལོ་ལ་ཕོག་པ་དུས་སུ་ཕོག་པ། འདི་ག་རེ་ཕག་པ་ལ་སྤྲད་པས། འདམ་ན་ཁྱེར་རེད། ག་ཚོད་རེད་འདི་ལ། ཚང་མ་དེ་ནས་སྒོར་མོ་500། ནས་སྒོར་མོ་10་10་ལ་བཙལ་བ་ང་ཚོ་ད་ཤེས་ནས། རེད། ད་ཤེས་ལ་སྒོར་མོ་10་10་བཏང་ཡིན་པས། ཨོ་ཀེ་ཡག་པོ་རེད། ད་འདི་ལ་ང་ཚོ་དེ་དཔེ་མང་པོ་ཁྱེར་ཡིན་པ། ད་གིན་ག་ཤེད་ན་ཆར་པ་འབབ་རོགས་བྱེད་ཀྱི་འདུག་བ། འོ་ད་ན་ཡང་ཆར་པ་དེ་ཡང་འབབ་ཀྱི་མེད་འགྲོ་འདྲ་བོ་ཅིག་འབབ་ཀྱི་མ་རེད་འདྲ་བོ་དེ་འདྲ་ཞིག་གནམ་གཤིས་བསྟན་གྱི་འདུག་ར། ད་ལྟ་ཡང་གནམ་གཤིས་ཆར་པ་འབབ་རོགས་འདྲ་བོ་བྱེད་ཀྱི་འདུག་ཨ་ནི་ང་ཚོ་དེ་ག་ཤེད་ན་དེ་ནས་མང་པོ་ཁྱེར་འགྲོ་ཡོད་རེད་ལབ་ན། ད་ཡང་ཨ་ཅག་ལགས་ཅིག་ཁ་པར་ལ་པར་རྒྱག་ནས་བཏང་ཡིན་པ། དེ་རྒན་གོག་ཚ་ཚ་རེད་ལབ་སོང་ཡ། ཨ་ནི་དེ་མར་འགྲོ་ནས་ང་ཚོ་ཡ་ག་རེ་ཡག་ག་འདུག་ཡོད་དེ་ཡག་པོ་བདམས་ནས་ནི་ཚེ་སོ་ཡ་རེད་ད་དེ་ད་སི་ཁེ། ཆར་པ་འབབ་ཀྱི་འདུག་ད་ང་ཚོ་མགྱོགས་པོ་འགྲོ་གི་ཡོད་འགྲོ་གོ། अरे करेगा तो हम क्या करेगा? ཆར་པ་འབབ་ཀྱི་འདུག་ཡ། ནི་ཅི་ཙང་ང་ཚོ་མགྱོགས་པོ་འགྲོ་གི་ཡོད། ཨོ་ཀེ། ཁྱི་དཔེ་ད་རི་ཚད་ཅིག་འདུག་ཡིན་ནའི་ང་ཚོ་ཁྱེར་ཐུབ་ཀྱི་མ་རེད། ད་ག་རེ་བྱེད་ན། བྱང་ཐག་རིང་པོ་འདུག कुरकुरा कौन सा करना है? कोई कैसे कैसे आइटम है भैया? ये सारे आइटम है इसमें, मतलब वेजिस रहेंगी फोर टाइप की। हाँ। और सॉसेज रहेंगी, मेल्टेड चीज रहेगी, तंदूरी मायो और बाकी भी रहेगी सॉसेज। अच्छा, अच्छा। हाँ, इसमें मिक्स करके। Tenzin. Tenzin. Why? हाँ, ये। Oh, wow. क्या हो गया? Thank you भैया। You're welcome. मेरे फोन से भी कर दे। आपको ओके। देखो। मैं देखूंगा आपको। ठीक है, भैया भी आएगा, देखो यहाँ पे। मैं तो आऊंगा ही, मैं बना रहा हूँ। हाँ, तो जरूर आऊंगा। हाँ, तो और लोकल्स को बोलो खा के जाएंगे। ठीक है। हाँ, जितने आपके तिब्बतन्स हैं वो खा के जाएं। हाँ। Spicy, extra spicy सभी हो और जाएंगे। सभी फ्लेवर्स मिल जाएंगे और सभी फ्लेवर मेल्टेड होंगे। चीज़ सब ठीक है, ठीक है। मैं बोलेगा अभी, खा के देखेगा ना तब। आप मेरे first time try कर रहे हो? हाँ जी। ये आपकी face same same से है ना, मेरे को लगता है आप पहले भी खा के गए हो। नहीं गए। मेरे आज पास काफी तिब्बतन्स आते हैं वैसे। आज फर्स्ट बार है। जाते हैं। देखो, अभी भैया ने बना दिया। स्पाइसी कर दूं? हाँ जी। ग्रीन चिली तो नहीं डालनी? ग्रीन चिल्ली नहीं। नहीं, आप रेड चिली खाते हो ज़्यादा, है ना? बना दिया। ད་ང་འདྲ་པ། कैसे है? अच्छा बना। ऐसे है, देखो, टेस्टी। हाँ। कैसा है? ཞིམ་པོ་འདུག་ར། དེ་བ་ཡ་དེ་རེད། བ་ཡ་དེ་རེད། དེ་བ་ཡ་ལ་དེ་རེད། ད་དེ་ཟ་ཡིན་པ་ཅཊ་པ་ཊ་དཔེ་ཞིམ་པོ་བྱུང་སོང་། ཨ་ནི་ཁྱེད་ཚོ་ཡང་རྣམ་པ་ཚོ་ཕེབས་ག་ཤོག་ཨ་ནི་ཁོ་ཚང་མ་པན་ཇབ་ནས་རེད་ཤག་ར། ང་ཚོ་གོམ་པ་དེ་མཐོང་གི་འདུག་ད་ཁྱེད་ཟུམ་ག་ནས་འདུག་ད་ར་ངའི་ཟུམ་དེ་ག་སེ་རེད་ཤག་ད། ད། ང་ཚོ། ཁྱེད་ཤོག་མ་ཤེས་དང་ང་མཉམ་དུ་ཁྱེད་ཤོག་ད། དེར་ཁྱེད་ཤོག་དེ་ཤོག་ཁྱོད་ག་ཚོད་བྱས་ཡིན་པ། 18་མ་བྱས་མི་ད། ཚང་མ་བྱས་ད། ཁྱེད་རང་དེ་18་མ་བྱས་མི་ད་ངས་